བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཨེ་པེག་སི་སྣ་འཛོམས་ཆེད་ལས་སྨན་ཁང་ཟེར་བ་ཟིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སྤྱི་ཟླ་3་པ་གི་ཚེས་པ་8་ཉིན་དབུ་འབྱེད་གནང་ཡོད་ཅིང་། སྐབས་དེར་སྲིད་སྐྱོང་མཆོག་གིས་ཁོ་རང་གི་མི་ཐོག་བོད་མི་ཚོ་རྒྱ་གར་ལྷོ་བྱང་གང་དུ་སྐྱེས་ཀྱང་། སོ་སོ་རྒྱ་གར་བ་ཡིན་པར་ཤུགས་ཆེ་ཚོར་གི་ཡོད་པ་དང་། ང་ཚོའི་སྐད་ཡིག་དང་ཆོས་ལུགས་བཅས་རྒྱ་གར་ནས་དར་བ་ཡིན་པས། བོད་མི་ཚོས་རྒྱ་གར་འཕགས་པའི་ཡུལ་ཅེས་འབོད་བཞིན་པ་མ་ཟད། བོད་མི་དང་རྒྱ་གར་གྱི་བར་དགེ་རྒན་དང་དགེ་ཕྲུག་གི་འབྲེལ་བ་ཡོད་པ་སོགས་གསུངས་པ་དང་འབྲེལ། བོད་མི་ཚོ་རྒྱ་གར་ནས་བོད་ལ་ཕྱིར་ལོག་མ་གནང་གི་བར་དུ། བོད་དོན་ལ་རྒྱ་གར་ཡུལ་མི་ཚོས་རྒྱབ་སྐྱོར་གནང་རོགས་ཀྱི་འབོད་སྐུལ་གནང་གི་འདུག། To thank the Chief Minister, the successive governments, all our friends in Dharamsala who have been supporting us for many, many years, and we will need this support till we go back to Tibet. རྒྱ་གར་རྡ་རམ་ས་ལ་ནི་གོང་ས་མཆོག་གི་བཞུགས་སྒར་ཡིན་པར་བརྟེན། བོད་མི་ཚོའི་སེམས་ནང་གོ་ས་ཆེ་ཤོས་ཟིན་པ་གི་ས་གནས་དེ་ཆགས་ཡོད་པ་དང་། ང་ཚོའི་ལོ་རྒྱུས་ནང་ཆེས་གཉན་འཕྲང་ཛ་དྲག་གི་གནས་སྐབས་སུ། རྒྱ་གར་གཞུང་ཙམ་མ་ཟད་མངའ་སྡེ་གཞུང་དང་རྒྱ་གར་མི་མང་གིས་ཧ་ཅང་རྒྱབ་སྐྱོར་ཆེན་པོ་གནང་ཡོད་པ་དང་། རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པ་གི་ལྟེ་བའང་ཆགས་ཡོད་པས། མངའ་སྡེའི་བློན་ཆེན་གྱིས་གཞུང་འཛིན་ཚགས་ཚུད་བྱུང་བ་དང་། རྡ་རམ་ས་ལའི་གྲོགས་པོ་ཡུལ་མི་ཚོས་ལོ་ཧ་ཅང་མང་བོར་ང་ཚོ་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོ་བོད་ལ་ཕྱིར་ལོག་མ་བྱས་ཀྱི་བར་དུ་རྒྱབ་སྐྱོར་འདི་དགོས་ངེས་རེད་ཅེས་གསུང་གི་འདུག་ཅིང་། ཡང་དམིགས་བསལ་སྐུ་མགྲོན་རྒྱ་གར་གྱི་སྨན་པ་རྒན་པ་བྷི་ཕི་མ་ཧ་ཇན་ལགས་ནས། མིའི་ཚེ་སྲོག་སྐྱོབ་ཐུབ་མིན་ནི་མང་ཆེ་ཤོས་མཐུན་རྐྱེན་དང་དེ་བེད་སྤྱོད་གནད་ལ་འཁེལ་བ་བཏང་ཐུབ་པར་ཐུག་ཡོད་པ་དང་། སྨན་པ་ཡག་པོ་ཡོང་མིན་ནི་ནད་པ་ལ་སེམས་ཁུར་བྱེད་ཐུབ་མིན་གྱི་ཐད་དུ་ཐུག་ཡོད་པ་འགྲེལ་བརྗོད་གནང་གི་འདུག། Sometimes, who's a true doctor? Who's a great doctor? Not one who earns more money, not one whose fees is very high, not one who charges very high for the procedure, but who's not worried for his reputation, who's worried for his patient. ང་ཚོ་བློ་སྟོབས་ལྡན་ལ་འཇིགས་ཞུམ་བྲལ་བ་དུས་ཐོག་ཏུ་གནད་ལ་ཕོག་པ་གི་ལས་དོན་གནང་ཐུབ་དགོས་པའི་ཁར། སྨན་པ་ཡག་པོ་ཡོང་མིན་ནི་རིན་གོང་མཐོན་པོ་བླངས་ནས་ནད་པར་སེམས་ཁུར་མེད་པ་དེ་འདྲ་མིན་པར། ནད་པ་ལ་སེམས་ཁུར་ཡོད་པ་ཟིག་ཡིན་ན། ནད་པ་གསོན་ཐུབ་པ་གི་རེ་བ་5%ལས་མེད་ན་ཡང་། གོ་སྐབས་དེ་བེད་སྤྱོད་བཏང་ཐུབ་ན་ནད་པ་གསོན་གནས་དང་ན་ཚ་དྲག་སྐྱེད་བྱུང་བ། ཁོ་རང་ལ་ཉམས་མྱོང་དངོས་སུ་ཡོད་པ་གསུང་གི་འདུག་ཅིང་། སྨན་ཁང་འགན་འཛིན་སྐུ་ཞབས་རམ་སོ་རབ་ལགས་ནས། སྨན་ཁང་འདི་ནི་སྣ་འཛོམས་དང་སྨན་པ་ཚད་ཐུབ་ཉམས་མྱོང་ལྡན་པ་ཤ་སྟག་བཀོད་སྒྲིག་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག། और ये फैसला किया गया, सबका सहयोग मिला और ये apex multi speciality hospital आपके सामने है। ཁོང་གིས་སྨན་ཁང་འདི་ལ་ལོ་མང་ཆེད་ལས་ཀྱི་ཉམས་མྱོང་ལྡན་པའི་སྨན་པ་ཆེད་འཛུགས་གནང་ཡོད་པ་དང་། རྡ་རམ་ས་ལར་འཕྲོད་བསྟེན་སྨན་ཁང་སྤུས་དག་ཚད་ལྡན་ཟིག་མེད་པས། ང་ཚོ་ཚང་མས་མོས་མཐུན་དང་རྒྱབ་སྐྱོར་ཐག་གཅོད་ཀྱི་ལམ་ནས། ནད་རིགས་སྣ་ཚོགས་སྨན་བཅོས་ཆེད་ལས་ཀྱི་སྨན་ཁང་འདི་སྒོ་སྔུན་དུ་བཙུགས་ཡོད་པ་ངོ་སྤྲོད་གནང་གི་འདུག་ཅིང་། སྨན་ཁང་འདིའི་ནང་རྒྱ་གར་སྨན་པ་ཕོ་མོ་རྒན་རབས་པ་བགྲེས་ཡོལ་ཞུ་བ་མང་པོ་ཟིག་གིས་ཕྱག་ལས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།